བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་སློབ་ཚན་འདི་ག་རེ་ཆགས་བསྡད་ཀྱི་འདུག་ལབ་ཡིན་ན། འདི་སྔོན་ལ་ཡང་ང་ཚོའི་གི་སློབ་ཚན་འདི་ནང་ལོགས་ལ་ཡང་སི་ཊོག་མ་གཞི་ག་འདྲས་ག་འདྲས་ཡིན་མིན་ཆ་ཚང་ཇི་མ་ཇི་བཞིན་ཞིག་འགྲོ་བསྡད་ཡོད་རེད། ད་ང་ཚོ་དེ་རིང་གི་སློབ་ཚན་འདི་ཁ་སང་འདི་སྔོན་གྱི་སློབ་ཚན་འགྲོ་མ་ཚར་ཀྱོག་ཤོར་བ། ད་ལྟ་པེན་སིལ་ཊུལ་དང་ཨ་ནི་ང་ཚོ་གི་པཱཐ་ཨི་རེ་ཛར་ཊུལ་དེ་གས་དེ་འགྲོ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ང་ཚོ་གི་ད་ལྟ་སི་ཛར་ཊུལ། ནའིཕ་ཊུལ་དེ་གས་འགྲོ་གི་ཡིན། ད་དེ་གས་དེ་སྤྱིར་བཏང་གི་ཨ་ནི་ད་ལྟ་ང་ཚོ་གི་སི་ཊོག་དང་ཁོ་རང་ཐད་ཀར་ཐད་ཀར་འབྲེལ་བ་ཡོད་པ་སོང་ཙང་ང་ཚོ་དེ་གས་དེ་མཉམ་དུ་གཅིག་དེ་རིང་གི་སློབ་ཚན་འདི་ནང་འགྲོ་ཡ་ཡིན་ཞེས་ཅིག་ཞུ་ཡ་ཡིན་རེད་བ། ལགས་སོ། ད་ང་ཚོ་དང་པོ་ཉིད་འདི་ལ་ཡ་ང་ཚོ་གི་དང་ཤོས་ང་ཚོ་གི་ད་ལྟ་ག་རེ་འགྲོ་ཡིན་ལབ་ན། ང་ཚོ་གི་འདི་ནང་ལོགས་ནས་ཤེ་པར་ཊུལ་ལབ་དེ་འགྲོ་ཡིན་ར། ཤོཊ་ཀཊ་ཀི་དེ་ཤིཕ་ཊི་ཨེན་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ཤེ་པར་ཊུལ་ལབ་ན་ག་འདྲས་འདྲ་བོ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་བ། ཤེ་པར་ཊུལ་ཟེར་དུས་ཙམ་པ་ལ་ཡ། ཁ་ཐུག་ཁ་ཐུག་ཁྱེད་རང་གིས་ང་ཚོ་གི་ཇི་ཨོ་མེ་ཊི་རི་ཤེབ་ཡོད་ར། ད་ལྟ་ང་ཚོ་གྲུ་བཞི་ནར་མོ་སྒོར་སྒོར་དེ་གས་དེ་མགྱོགས་པོ་མགྱོགས་པོ་ངང་ནས་ཅིག་བྲིས་ཀྱི་ཡོད་པ་ཡིན་ན། དེ་དུས་སྐབས་སུ་ལ་ཡ་རྣམ་པ་ཚོ་གིས་ཤེ་པར་ཊུལ་དེ་བེད་སྤྱོད་བྱས་བཞག་ན་འགྲིག་གི་ཡོད་རེད་ཅེས་ཅིག་ཞུ་ཡིན་ར། ཤེ་པར་ཊུལ་འདུག་སེ་བྱས་ང་གིས་འདུག་སེ་གྲུ་བཞི་ཅིག་བྲིས་ཀྱི་ཡིན་ད། འདུག་སེ་བྱས་པ་ཡིན་ན་གྲུ་བཞི་ཆགས་ཀྱི་འདུག་ཟེར་བ། ད་ད་ག་ནང་བཞིན་ངས་སྒོར་སྒོར་ཞིག་བྲིས་ཀྱི་ཡིན་ད་ཟེར་ཏེ། འདུག་སེ་ཆགས་པ་རེད་ར། ད་ལྟ་དེ་སྒོར་སྒོར་ལབ་ནས་ད་ང་ཚོ་གི་དུམ་ཚུགས་འདྲ་བོ་ཆགས་འགྲོ་གི་འདུག་དེ་ནས་སྒོར་སྒོར་བྲིས་ཀྱི་ཡིན་ན་ཁྱེད་རང་གིས་འདུག་སེ་བྱས་སྒོར་སྒོར་ཅིག་བྲིས་པ་ཡིན་ན། དེ་འདྲའི་སྒོར་སྒོར་ཆགས་འགྲོ་གི་འདུག་ད། ད་ག་ནང་བཞིན་གྱི་ང་འདུག་སེ་བྱས་ཟུར་ཟུར་མ་ཅིག་བྲིས་ཀྱི་ཡིན་ལབ་ན་ཟུར་ཟུར་མ་ཆགས་འགྲོ་གི་འདུག་ད། དེ་འདྲའི་གི་རི་མོ་མགྱོགས་པོ་མགྱོགས་པོ་ཅིག་བྲིས་དགོས་ཡོད་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་ལས་ང་ཚོ་གིས་ཨ་ནི་ཤེ་པར་ཊུལ་དེ་བེད་སྤྱོད་བྱས་བཞག་ན་འགྲིག་གི་ཡོད་རེད། དེའི་བསྡུས་ཚིག་དེ་ད་ལྟ་ཤིཕ་ཊི་ཨེན་ཆགས་བསྡད་ཀྱི་འདུག་རེད་བ། ད་དེ་དང་མཉམ་དུ་ལ་ཡ་རྣམ་པ་ཚོ་གི་ཚོན་མདོག་བརྗེ་པོ་རྒྱག་ཡ་དེ་ཚོ་ནམ་རྒྱུན་ནང་བཞིན་གཅིག་པ་གཅིག་རྐྱང་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཁོ་རང་གི་ཐིག་གི་མཐུག་ཚད་དེ་ཡང་དེའི་སྒང་ལ་ཡོད་རེད་ཟེར་ཅིག་ཞུ་ཡིན། དེ་གས་དེ་གཅིག་ཆགས་བསྡད་ཀྱི་འདུག་ར། དང་པོ་དེ་དེ་གཅིག་རེད། དེ་ནས་ང་ཚོ་གི་ཤེ་པར་ཊུལ་གྱི་ནང་ལོགས་ལ་ཡ་རྣམ་པ་ཚོ་གི་མགོ་ཚོས་དགོས་ཡ་གཅིག་ག་རེ་འདུག་ལབ་པ་ཡིན་ན། ང་ཚོ་གི་རི་མོ་ཤེ་པར་ཊུལ་བྲིས་པའི་སྐབས་སུ་ལ་ཡ་ཤིཕ་ཊི་ཨེན་ར། བྲིས་པའི་སྐབས་སུ་ལ་ཡ་འདུག་ཁ་ཐུག་འདུག་འཐེན་པ་ཡིན་ན་ང་ཚོ་ག་དུས་ནས་ཡོང་གི་མ་རེད། ག་རེ་བྱས་ལབ་ཡིན་ན་ཤེ་པར་ཊུལ་ཟེར་མཁན་དེ་གི་སི་ཊར་ཊིང་པོ་ཡིན་ཊི་དང་ཨེན་ཌི་པོ་ཡིན་ཊི་གཉིས་དེ་ཡིན་གཅིག་མིན་གཅིག་མཐུད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སི་ཊར་ཊིང་པོ་ཡིན་ཊི་ཟེར་མ་ངས་དེ་ནས་འགོ་བཙུགས་ཀྱི་ཡོད་རེད་བ། དེ་ནས་འགོ་བཙུགས་བྱས་དེ་ནས་ཡ་དེ་ནས་དེ་བར་དུ་ཡ་མཐུད་རྒྱུ་དེ་ལ་ཨེན་ཌི་པོ་ཡིན་ཊི་ལབ་ཀྱི་རེད་བ། དེ་གཉིས་མཐུད་འདུག་ན་དེ་ལ་ཡ་ང་ཚོ་གི་ཤེ་པར་ཊུལ་དེ་བེད་སྤྱོད་བྱས་ན་ཡོང་གི་ཡོད་རེད་ཟེར་བྱས་ཞུ་ཡ་ཡིན་ར། དེ་གཅིག་རེད། དེ་ནས་ད་དེའི་ནང་ལོགས་ལ་ཡ་གཉིས་པ་དེ་ལ་ང་ཚོ་གི་ག་རེ་ཡོད་ལབ་ན་པེན་སིལ་ཊུལ་ལབ་ནས་ཡོད་རེད། དེའི་བསྡུས་ཚིག་ག་རེ་ལབ་ན་ཨེན་རེད་ར། ཨ་ནི་འདི་ག་ནས་འགྲོ་བ་ཡིན་ན་ད་ལྟ་པེན་སིལ་ཊུལ་འདི་ཆགས་བསྡད་ཀྱི་ཡོད་རེད། ཨེན་ཟེར་ཡ་དེ་ར། པེན་སིལ་ཊུལ་སྤྱིར་བཏང་རྣམ་པ་ཚོ་གི་རི་མོ་བྲིས་ཡ་ལ་བེད་སྤྱོད་བྱས་བཞག་ནའི་འགྲིག་གི་རེད། ཡང་ཁྱེད་རང་ཚོ་གི་ཐིག་དེ་འདྲས་འཐེན་བཞག་ནའི་འགྲིག་གི་རེད། ག་འདྲས་བྱས་ནའི་ཁྱད་པར་ཡོད་མ་རེད་ར། ད་སྤྱིར་བཏང་ངེད་ཀྱི་པེན་སིལ་ཊུལ་དེ་དེ་འདྲས་བྱས་བྱས་བེད་སྤྱོད་བྱས་ཡ་རེད་ར། ཁྱེད་རང་ཚོ་ཡང་རི་མོ་དེ་འདྲས་བྲིས་གང་བྱུང་མང་བྱུང་དེ་འདྲས་བྲིས་བཞག་ནའི་འགྲིག་གི་འདུག་ར། ད་དེ་འདྲས་ད་མིན་པ་བྱས། ཡིན་པ་ནས་ད་ལྟའི་གི་འདི་ལ་ཡང་ངས་པེན་སིལ་ཊུལ་དང་ཁོ་རང་གི་ག་རེ་འབྲེལ་ཡོད་སྟོན་དགོས་ལབ་ན་དེ་པེན་སིལ་ཊུལ་དེ་སི་ཊོག་ཡིན་པ་ཅིག་སྟོན་ཡ་ཡིན་རེད་བ། དེ་འདུག་ང་ཚོ་ལྟ་དུས་ཙམ་པ་ལ་ཡ་དེ་གང་ལྟར་ཕིལ་དེ་གི་ཚོན་མདོག་མི་འདུག་ད་ང་ཚོ་ལ་སི་ཊོག་གཅིག་པོ་ཅིག་ཐིག་གི་ཚོན་མདོག་འདུག་ད་ཞེས་བྱས་དེ་གཅིག་རེད་རེད་བ། ད་དེ་དང་མཉམ་དུ་ལ་ཡ་པེན་སིལ་ཊུལ་གི་འོག་དེ་ལ་ཡ་ང་ཚོ་ཊུལ་གཅིག་ཡོད་རེད། དེ་ང་ཚོ་ག་རེ་ལབ་ན་སི་མུཐ་ཊུལ་ལབ་ནས་གཅིག་ཡོད་རེད་རེད་བ། སི་མུཐ་ཊུལ་ཟེར་དུས་ཙམ་པ་ག་རེ་ལབ་ཡོད་རེད་ལབ་དུས་དཔེར་ན་ཆ་བཞག་པ་ཡིན་ན་ད་ངས་དེ་ནས། འདུག་སྟོན་པ་ཡིན་ན། ད་ད་ལྟའི་གི་ཊུལ་འདི་ཚོའི་རིགས་འདི་ཚོའི་གི་ད་ལྟ་པེན་སིལ་ཊུལ་བྲིས་བཞག་རྒྱུ་གི་འདི་རི་མོ་འདི་ཚོ་ཤརཔ་ཚ་བོ་དེ་འདྲས་རྩེ་རྣོ་བོ་དེ་འདྲས་ཡོད་བཞག་རྒྱུ་ཡིན་པ་ཡིན་ན། དེ་དུས་རྣམ་པ་ཚོ་གི་འདི་བེད་སྤྱོད་བྱས་པ་ཡིན་ན་འདི་ག་དུས་ནས་སི་མུཐ་བཟོས་བཞག་གི་རེད་བ། དེ་གས་དེ་སི་མུཐ་བཟོས་བཞག་གི་རེད་ཞེས་ཞུ་ཡིན་རེད་བ། དེ་ནས་ཞིག་གཅིག་པ་གཅིག་རྐྱང་ང་ཚོ་ད་ལྟ་འདི་འདྲ་བོ་བྱས་ཡིན་པ་ཡིན་ན་དེ་གཅིག་པ་གཅིག་རྐྱང་དེ། དེ་མར་བཀུག་འགྲོ་གི་རེད་བ། དེ་ནས་ང་ཚོ་ད་ལྟ་དེ་ལ་ཡ་ཡང་བསྐྱར་དེ་ལ་གཅིག་འདུག་བ། དེ་ཚུར་ནང་ངོ་དེ་ལ་ཡ། དེ་ལས་གཅིག་འདུག་བ། དེ་འདྲ་བོ་བྱས་པ་ཡིན་ན་དེ་རྣམ་པ་ཚོས་གཟིགས་པ་ཡིན་ན་དེ་རི་མོ་འདུག་བཀུག་འགྲོ་གི་རེད་བ། ང་ཚོ་རི་མོ་གི་ཁྱད་པར་དེ་དཔེ་ཤུགས་ཆེན་པོ་བཟོས་འགྲོ་གི་རེད། དམིགས་བསལ་གྱི་ང་ཚོ་ད་ལྟ་ལོ་གོ་དེ་ཚོ་རིགས་ནང་ལོགས་ལ་ཡ་ཡིན་པ་ཡིན་ན་རྩེ་རྣོ་བོ་དང་ང་ཚོ་གི་པ་ཏྲ་དེ་ཚོ་བྲིས་པའི་སྐབས་སུ་ལ་ཡང་ཡང་ཁ་ཤས་རྩེ་རྣོ་བོ་དེ་འདྲས་སླེབས་ཡ་བཟོ་འདྲ་འདྲ་བོ་དང་ཏག་ཏག་མ་བསྡད་རྒྱུ་དེ་འདྲས་ཀྱི་ཏིས་མར་བཀུག་དགོས་ཡ་དེ་འདྲས་ཡོད་པ་ཡིན་ན། ཨ་ནི་རི་འདྲ་བོ་དང་དེ་ཚོའི་གི་རིགས་དེ་ཚོ་ལ་ཡང་རྣམ་པ་ཚོ་གིས་ད་ལྟ་སི་མུཐ་ཊུལ་ཟེར་ཡ་དེ་བེད་སྤྱོད་བྱས་བཞག་ནའི་འགྲིག་གི་ཡོད་རེད། ད་ལྟ་དེ་འདྲ་བོ་བྱས་པ་ཡིན་ན། ད་ག་ནང་བཞིན་འདི་གཅིག་པོ་མ་རེད་ཡ། པེན་སིལ་གྱི་གཅིག་པོ་བེད་སྤྱོད་བྱེད་མི་དགོས་ཡ་བ་བྱས་ར། ང་ཚོ་གི་ཡང་ད་ལྟ་པེན་ཊུལ་ཅིག་ཡོད་རེད་བ། དེ་བེད་སྤྱོད་བྱས་བྱས་ཏེ། འདུག་སེ་བྱས་ང་དེ་ནས་འདུག་སེ་བྲིས་ཀྱི་ཡིན་ད་སྟེ། འདི་འདྲ་བོ་ཞིག་ཡོད་པ་ཡིན་ན། ད་ང་དེ་འདྲས་ད་ལྟ་འདི་ཡིན་ན་དེ་འདྲས་འདྲ་བོ་ཞིག་བཀུག་བཞག་ཡོད་རེད་བ། ད་ཚུར་ནང་ངོ་འདི་ད་ལྟ་བཀུག་ཡོད་མ་རེད། དེ་བཀུག་མེད་པ་སོང་ཙང་ད་དེ་འདྲས་ཅིག་བཀུག་ཡོད་པ་ཡིན་ན་ང་ཚོ་གི་པེན་སིལ་ཊུལ་གྱི་ལས་ཀ་བྱེད་རེད་བ། དེ་པེན་སིལ་ཊུལ་གྱི་ལས་ཀ་བྱེད་བྱས། པེན་སིལ་ཊུལ་ལ་དེ་ཞིག་གོང་མ་སོང་བྱས་སི་མུཐ་ཊུལ་ཟེར་ཡ་ཅིག་ཡོད་རེད་བ། དེ་བེད་སྤྱོད་བྱས་བྱས་དེ་རྣམ་པ་ཚོ་གི་འདུག་སེ་བྱས་བྱས་བཀུག་ད་རེད་བ་དེ། དེ་འདྲས་བཀུག་པ་ཡིན་ན་དེ་ནས་འགུལ་ཡ་དེ་ལ་ཡ་ཁོ་རང་གི་དེ་ནས་འགུལ་ཐུབ་ཀྱི་རེད་ཞེས་ཞེས་ཞུ་ཡིན་རེད་བ། ཡང་ང་ཚོ་ཞེ་པོ་མང་པོ་བཀུག་པ་ཡིན་ན་ཡང་ཤེབ་གཟུགས་དེ་ཚོ་ཡོད་བརླག་ཉེན་ཁ་ཡོད་རེད་བ། སོང་ཙང་ཁྱེད་རང་གིས་གང་མིན་བཀུག་འདུག་དེའི་ཚོད་དཔག་ཡག་པོ་བྱས་བྱས་ཨ་ནི་དེ་མ་ཨ་ནི་སི་མུཐ་བཟོས་བཞག་ནའི་འགྲིག་གི་རེད། དེ་གཅིག་རེད་རེད་བ། ད་དེ་ནས་འདིའི་འོག་དེ་ལ་ཡང་ང་ཚོ་གི་པཱཐ་ཨི་རེ་ཛར་ཊུལ་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོའི་པཱཐ་ཨི་རེ་ཛར་ཊུལ་ལབ་ན་ག་འདྲས་འདྲ་བོ་ཅིག་ལབ་ཀྱི་ཡོད་རེད་ལབ་ཡིན་ན་ལར། དཔེར་ན་ཆ་བཞག་པ་ཡིན་ན་ད་ཡང་བསྐྱར་ངས་གཅིག་པ་གཅིག་རྐྱང་གཅིག་པེན་སིལ་ཊུལ་དེ་བེད་སྤྱོད་བྱེད་ཀྱི་ཡིན་རེད་བ། ངས་ཀྱིས་དེ་འདྲའི་བྱས་བྱས་རི་མོ་དེ་འདྲའི་འདྲ་བོ་ཞིག་བྲིས་ཡོད་པ་ཡིན་ན། ད་ང་གིས་ད་ལྟ་འདིའི་ནང་ལོགས་ནས་Path Eraser Tool འདི་གིས་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ནས་འདི་བར་དུ་གཅིག་མེད་པ་བཟོ་གི་ཡིན་ད་སྟེ། འདི་བར་དུ་གཅིག་མེད་པ་བཟོས། ཡང་བསྐྱར་ང་འདི་ནས་འདི་བར་དུ་གཅིག་མེད་པ་བཟོ་གི་ཡིན་ད་སྟེ། འདི་བར་དུ་གཅིག་མེད་པ་བཟོས་རེད། ཡང་བསྐྱར་ངས་འདི་ནས་མེད་པ་བཟོ་གི་ཡིན་ད་སྟེ། དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་ག་རེ་ལབ་དགོས་ལབ་ན་Path Eraser Tool ལབ་ཀྱི་ཡོད་རེད་བ། ད་Path Eraser Tool ཟེར་མཁན་འདི་གིས་ག་རེ་ཟེར་དགོས་ལབ་ན། རྡོག་རྡོག་ཡོད་ཨ། ཅ་ལག་ཚང་མ་དོ་དག་ལོགས་ཀ་ལོགས་ཀ་ལོགས་ཀ་བཏོན་བཞག་སྟེ། དེ་ཁོ་རང་ཁོ་རང་ལོགས་ཀ་གཅིག་ཆགས་ཡོད་རེད། དེ་ལོགས་ཀ་གཅིག་ཆགས་ཡོད་རེད། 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 དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ང་ཚོ་གིས་ཨ་ནི་Path Eraser Tool ལབ་ནས་ར། Path དེ་ཚོ་མེད་པ་བཟོ་ཡ། དེ་གཅིག་ལབ་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་གཅིག་དཔེ་གཅིག་བཞག་པ་ཡིན་ན་ང་ཚོ་གིས་Ellipse འདྲ་བོ་གཅིག་སྒོར་སྒོར་དེ་འདྲ་གཅིག་ནས་རེད་བ། Shortcut key དེ་L རེད་འདུག་བ། དེ་འདྲའི་སྒོར་སྒོར་ཞིག་ལེན་བྱས། ཨ་ནི་ཁྱེད་རང་གིས་སྒོར་སྒོར་ཞིག་བྲིས་རེད་བ། སྒོར་སྒོར་ང་ཚོ་ཁ་ཐུག་སྒོར་སྒོར་དགོས་ཡོད་ན་Shift མནན། དེ་ནས་སྒོར་སྒོར་བཟོས། དེ་འདྲའི་སྒོར་སྒོར་གཅིག་བཟོས། ཡང་བསྐྱར་ང་ག་ཅིག་ལབ་ན་Duplicate གཅིག་ལེན་གྱི་ཡིན་ད་ལབ་པ་ཡིན་ན། ང་ཚོ་གིས་Alt ནས་འདི་ཐང་རང་འདུག་སེ་གཅིག་བཏང་། འདིའི་འདི་ངས་Shift དང་Alt མཉམ་དུ་ལེན་པ་ཡིན་ན་སྒོར་སྒོར་འདི་ཆེ་ཆུང་འདི་དེ་Center ནས་མར་འདུག་ཏག་ཏག་བཟོ་ཐུབ་རེད་བ། དེ་འདྲའི་འདྲ་བོ་ཞིག་བཟོས་ཡོད། ད་ང་འདི་འདྲའི་གི་སྒོར་སྒོར་འདྲ་བོ་འདི་ལ་ཡ་ལར། ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། ད་ལྟའི་འདི་སྒོར་སྒོར་འདི་ལ་ཡ་ངེད་ཀྱིས་Path Eraser Tool བེད་སྤྱོད་བྱེད་ཀྱི་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་དཔེར་ན་ཆ་བཞག་ན་ངས་འདི་ནས་འདི་གི་མཐའ་འདི་ཚོ་འདི་ཚོ་མེད་པ་བཟོ། འདི་ཚོ་མེད་པ་བཟོ་གི་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་ད་ལྟ་གཅིག་པ་གཅིག་རྐྱང་ང་ཚོ་གིས་Path Eraser Tool དེ་བེད་སྤྱོད་བྱས། འདི་གཞུག་གུ་ཅིག་འདུག་བ། རྩེ་དེ་མེད་པ་ཅིག་གཞུག་གུ་དེ་གིས་དེ་ནས་མར་འདུག་རི་མོ་དེ་འདུག་འཐེན་བཞག་པ་ཡིན་ན། འདི་གི་འདི་སུབ་པོ་འདུག་ད། ཡང་བསྐྱར་གཅིག་པ་གཅིག་རྐྱང་ང་དེ་ནས་འདུག་འཐེན་པ་ཡིན་ན་འདི་སུབ་པོ་འདུག་ད། ཡང་བསྐྱར་གཅིག་པ་གཅིག་རྐྱང་ང་དེ་ནས་འཐེན་པ་ཡིན་ན་འདི་སུབ་པོ་འདུག་ད། ངས་དེ་ནས་འཐེན་པ་ཡིན་ན་ང་འདི་སུབ་པོ་འདུག་ད་ཟེར་བ། འདུག་སེ་བྱས་ཏེ་དེ་འདྲས་བཟོ་ཡ་ཡོད་རེད་བ། བཟོ་སྟངས་ཅིག་ཡོད་རེད་བ། ད་དེ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་གའི་ཆ་ཚང་གཅིག་དེ་རྣམ་པ་ཚོ་གིས་ཡང་Stroke དེ་མཉམ་དུ་ཆེར་བཏང་ནས་འདུག་སེ་ཆ་ཚང་བསྡམས། འདུག་སེ་ཆེར་བཏང་། ད་དེ་རྦད་དེ་ཆེ་དྲགས་སོང་བ། ང་ཚོ་འདུག་སེ་འདྲ་བོ་བྱས་དེ་འདྲས་འདྲ་བོ་ཅིག་འོ་ཡ། དེ་འདྲའི་འདྲ་བོ་བྱེད་རོགས། དེ་འདྲའི་སྒོར་སྒོར་བཟོ་སྟངས་ཡོད་རེད་བ། ད་དེ་ཚོ་ང་ཚོ་ལོ་གོ་དང་དེ་འདྲའི་སྒང་ལ་ཡ་སྙིང་རྗེ་པོ་དེ་འདྲ་བཟོ་ཡ་ལ་ཡ་ཡང་དེ་ཚོའི་ད་ལྟ་Path Eraser Tool དེ་ཚོ་བེད་སྤྱོད་ཡོད་རེད་ཟེར་གྱི་ཞུ་ཡ་ཡོད་རེད་བ། དེ་གཅིག་རེད། ད་དེ་ནས་ང་ཚོ་གི་དེའི་རྗེས་ཀྱི་སློབ་ཚན་དེ་ང་ཚོ་ད་ལྟ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ང་ཚོ་གི་Join Tool ཆགས་བསྡད་ཀྱི་འདུག་ར། Join Tool། ད་Join Tool ཟེར་ཡ་དེ་སྤྱིར་བཏང་ང་ཚོ་འདིའི་སྔོན་ལ་སློབ་ཚན་དེ་འགྲོ་ཚར་བ་རེད། ཡིན་པས་ན་Join Tool འདི་གི་ལས་ཀ་མང་པོ་གཅིག་གི་ནང་ལོགས་ལ་ཡང་ང་ཚོ་དཔེ་ཕན་ཐོགས་ཀྱི་ཡོད་རེད་ཟེར་གྱི་ཞུ་ཡ་ཡིན་ར། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱིས་ཐིག་འདི་གཅིག་གཅིག་འཐེན་རེད་བ། དེ་འདྲས་གཅིག་འཐེན། ད་ང་འདི་གཉིས་གཉིས་ནང་ལོགས་ལ་ཡང་ང་Join Tool དེ་བེད་སྤྱོད་དགོས་འདུག་ལབ་པ་ཡིན་ན། Join Tool གིས་འདི་གཉིས་མཐུད་ཀྱི་ལབ་པ་ཡིན་ན། འདུག་སེ་འདི་གཉིས་གཉིས་འདུག་སེ་མཐུད་བཞག་པ་ཡིན་ན། འདི། ངས་line གཅིག་མ་ཞིག་བདམས་མི་འདུག་གོང་མ་ཚོ་ལོ་ཞིག་དེ་གཉིས་གཉིས་ཆ་མཉམ་དུ་བདམས། དེ་ནས་Join Tool དེ་ཁྱེར། འདི་ནས་གཞི་ནས་དེ་རི་མོ་འདུག་སེ་བདམས་པ་ཡིན་ན། འདི་གཉིས་འདུག་སེ་ཡང་མཐུད་འགྲོ་གི་རེད། དེ་ལ་ཡང་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་Join Tool ལབ་ཀྱི་ཡོད་ད་ལར། ད་ང་འདི་གཉིས་གཉིས་མཐུད་ཀྱི་རེད་པས་ཟེར་བ་ཡང་། རྣམ་པ་ཚོ་བལྟས་པ་ཡིན་ན་འདི་གཉིས་མཐུད་ཐུབ་ཀྱི་མ་རེད། ག་རེ་བྱས་ལབ་ན་འདིའི་འོག་ལ་ཡང་ཁྱེད་རང་ལ་ཡང་ཡིན་གཅིག་མིན་གཅིག་ཐིག་གཅིག་དགོས་རེད་ཡོད་ཨ། འདི་ཐིག་གཅིག་འདི་ཡང་ངེད་ཀྱིས་འདུག་སེ་བྱེད་རོགས། Pen Tool འདི་དང་པོ་ནས་བེད་སྤྱོད་བྱེད་སྟངས་ནོར་སོང་། འདུག་སེ་བྱས། ངེད་ཀྱིས་དེང་མི་ཚོ་ཁ་ཐུག་འཐེན་རོགས། འདི་འདུག་སེ་བཀུག་བཞག་ཡིན་ད་རོགས། དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ད་ང་དེ་ནས་ང་Join བྱེད་ཀྱི་ཡིན་ལབ་པ་ཡིན་ན། རྣམ་པ་ཚོ་ཡང་ད་གིན་ནང་བཞིན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་བ། དེ་གའི་ཆ་ཚང་གཅིག་བདམས། དེ་ནས་ངེད་ཀྱིས་Join Tool དེ་ལེན། ང་དེ་གཉིས་གཉིས་Join བྱེད་ཀྱི་ཡིན་ད། གཅིག་ཆགས་སོང་ང་། ངས་དེ་གཉིས་Join བྱེད་ཀྱི་ཡིན་ད། གཉིས། དེ་འདྲས་བྱས་བྱས་Join བྱེད་སྟངས་གཅིག་ཡོད་རེད་བ། ད་འདི་གཅིག་པོ་མ་རེད། ང་ཚོ་ཁ་སང་ཉི་མ་ང་ཚོ་གི་དཔེ་མང་པོ་ཞིག་བཞག་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་ངས་འདི་ནས་འགོ་བཙུགས། འདི་བར་དུ་གཅིག་འགྲོ། ངས་འདི་འདྲའི་འདྲ་བོ་ཅིག་བཞག་འདི་ནས་ངས་དེང་མི་ཚོ་དུ་འགྲོ། ཡང་འདི་འདྲའི་འདྲ་བོ་ཅིག་བཞག་གིན་ད། ད་སྤྱིར་བཏང་shape དེ་ཚོ་ཡག་པོ་ཞིག་ལ་ཆགས་མ་སོང་། ད་མགྱོགས་པོ་མགྱོགས་པོ་ཡིན་ད་རོ། འདི་བར་དུ་གཅིག་བཟོས་རེད། ད་ག་ནང་བཞིན་གཅིག་པ་གཅིག་རྐྱང་འདི་ལ་ཡང་ང་ཚོ་གི་transform ནང་ཕྱིན། འདི་reflect བྱེད། འདི་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་copy བྱེད་ཀྱི་ཡིན་ད་ཟེར་བ། copy གཅིག་བྱེད་ར། ད་ང་ཚོ་copy བྱེད་རྒྱུ་བྱོས་ར་བ། ད་ལྟ་འདི་copy བྱེད་རྒྱུ་འདི་Control Z བྱེད་ར། འདི་ཞུ་ན་ཨ་click བྱེད། transform བྱེད། reflect བྱེད། ཨ་ནི་copy བྱེད། འདུག་སེ་ཆགས་སོང་བ། ད་འདུག་སེ་ཡོད་དུས་ཙམ་པ་ལ་ད་ད་ལྟའི་འདི་འདྲ་བོ་ཕྱིན་པ་ཡིན་ན། tool འདི་འདྲ་བོ་ཕྱིན་པ་ཡིན་ན་ངས་ག་རེ་བྱེད་ཡིན་ལབ་ན་ཨ་ཙི། འོ་ཡ། དེ་འདྲའི་འདྲ་བོ་ཅིག་བཞག་པ་ཆ་བཞག་ཞུ་ར། ད་དེ་འདྲའི་ཡིན་དུས་ཙམ་པ་ལ་ཡ་ད་ང་འདི་གཉིས་གཉིས་join བྱེད་ཀྱི་ཡིན་ལབ་ཡིན་ན། འགྲོ་སྟངས་ང་ཚོ་ཁ་སང་ཉི་མ་ནང་བཞིན་གཅིག་པ་གཅིག་རྐྱང་རེད་བ། དེ། དེ་གཉིས་join བྱེད། དེ་གཉིས་join བྱེད། འདུག་བྱས་ནས་ང་ཚོ་མཐུད་སྟངས་ཤོར་བ་དེ་འདྲས་རེད་ཟེར་གྱི་ཞུ་ཡ་ཡིན། དེ་བར་དུ་ལ་ཡང་ང་ཚོ་ག་རེ་ལབ་ཡིན་ན། ང་ཚོ་གི་ད་ལྟ་tool ལྔ་པ་དེ་ཆགས་བསྡད་ཀྱི་འདུག tool ལྔ་རེད་བ། དེ་ནས་ང་ཚོ་གི་ད་དེ་མ་ཡིན་པའི་tool ད་ལྟ་དེ་ལ་ཡང་གཅིག་ཡོད་རེད། Eraser tool ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་Eraser tool དང་Path tool གཉིས་བར་དུ་ག་རེ་ཁྱད་པར་ཡོད་རེད་པས་ཟེར་བ། དང་པོ་ཉིད་ལ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན་རི་མོ་གཅིག་བྲིས་ཀྱི་ཡིན་རེད་བ། ཐིག་གཉིས་བྲིས་ཀྱི་ཡིན། དེ་ནས་དེ་ཐིག་གཅིག་བྱས། དེ་ནས་གཞི་གཅིག་པ་གཅིག་རྐྱང་དེའི་འོག་ད་ག་རང་ལ་ཡང་ངས་ཐིག་དེ་ཡང་བསྐྱར་གཅིག་དེ་ལ་མར་འཁྱེར་གྱི་ཡིན་རེད་བ། དེ་ནས་ང་ག་རེ་བྱེད་ཀྱི་ཡིན་ལབ་ན། ངས་ཀྱི་འདིའི་ནང་ལོགས་ནས་ངས་ཀྱི་ད་ལྟ་འདི་Path Eraser Tool ལབ་ཡ་ཞིག་རེད་བ། འདིའི་སྒང་ལ་ཡ་བེད་སྤྱོད་བྱེད་ཀྱི་ཡིན་ད་རེད་བ། དེ་འདུག་བྱས། འདི་བར་དུ་གཅིག་བྱེད་ཀྱི་ཡིན་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ཡོད་བ། ང་ད་ལྟ་གི་འདིའི་ནང་ལོགས་ནས་འདི་གཅིག་གིས་ཡང་བསྐྱར་ངས་ཀྱི་Eraser Tool ཁོ་རང་རང་བེད་སྤྱོད་བྱེད་ཀྱི་ཡིན་རེད་བ། ད་Eraser Tool དེ་ཆེན་པོ་ཞེ་པོ་འདུག་ན་རྣམ་པ་ཚོ་གིས་ག་རེ་བྱེད་ལབ་ན་ཡ་Square Bracket ཡོད་ར། གཡོན་ངོས་ཕྱོགས་ཅིག་ཡོད་རེད་བ། ང་ཚོ་གི་དེ་དེ་ཆུང་རུ་དང་Square Bracket ལབ་ཀྱི་ར། གྲུ་བཞི་ཕྱེད་ཀ་བྱེད་རྒྱུ་དེ་གཡོན་ངོས་ཕྱོགས་ཡོད་རྒྱུ་ཅིག་ཡོད་རེད་བ། དེ་ཆུང་བཏང་། དེ་ཆུང་བཏང་། དེ་ཆུང་བཏང་བྱས་དེ་ངས་དེ་ནས་ཕར་མེད་པ་བཟོ་གི་ཡིན་ད་ཟེར། མེད་པ་ཏག་ཏག་ཆགས་སོང་ང་། འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་སོང་ང་། ཐིག་འཐེན་པའི་སྐབས་སུ་ལ་ཡ་ང་ཚོས་ཀྱི་ག་དུས་ནས་Path Eraser དང་Eraser Tool གཉིས་དེ་འགྲོ་སྟངས་གཅིག་པ་འདྲ་བོ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་རེད་བ། ཡིན་པ་ཡིན་ནའི་ལས་ང་ཚོ་གི་ད་ངེད་ཀྱི་དཔེར་ན་ཆ་བཞག་པ་ཡིན་ན། ཡང་བསྐྱར་གཅིག་སྟོན་གྱི་ཡིན་རེད་བ། དེ་ལ་ཡ་སྒོར་སྒོར་གཅིག་བྲིས་ཀྱི་ཡིན། དེའི་སྒོར་སྒོར་དེ་གཅིག་པ་གཅིག་རྐྱང་གཅིག་དེ་ང་ད་ལྟ་གི་དེ་Duplicate Copy གཅིག་ལེན་གྱི་ཡིན། དེ་ལ་བཞག་གི་ཡིན་རེད་བ། ད་དེ་གཉིས་གཉིས་ཀྱི་ནང་ལོགས་ནས་ད་ལྟ་གི་ངེད་ཀྱི་Path Eraser Tool དེ་གི་ངེད་ཀྱི་ད་ལྟ་སྒོར་སྒོར་དེ་དེ་ནས་འདུག་སེ་མར་བཏང་པ་ཡིན་ན་དེ་འདྲའི་སུབ་པོ་འདུག་ད། ར་སུབ་ཡས་བྱོས་རོགས། ང་ཚོའི་Path Eraser Tool གི་ལས་ཀ་བྱེད་སྟངས། ད་ཡིན་པ་ཡིན་ནའི་ལས་ང་ཚོ་གི་བྱས་ན་ང་ཚོ་Eraser Tool གི་ང་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་བ། Eraser Tool དེ་གི་ཡང་ང་ཚོ་ག་འདྲས་བྱས་ནས་སུབ་པོ་འདུག་ལབ་པ་ཡིན་ན་རྣམ་པ་ཚོས་དོ་སྣང་བྱས་པ་ཡིན་ན་ངས་དེ་ནས་འདུག་སུབ་པོ་ཡིན་ད་ལར། ངས་སུབ་པའི་སྐབས་སུ་ལ་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ལའིན་གཉིས་བྱོས་རོགས་པ། ཐིག་གཉིས་དེ་མཐུད་བཞག་གི་རེད། མཐུད་བྱས་མར་སུབ་འགྲོ་གི་རེད་ལབ་རོགས། དེ་ཟེར་དུས་ཙམ་པ་ལ་ཡ་མགོ་གི་starting point དེ་དང་end point གཉིས་བྱོས་རོགས་པ། དེ་གཉིས་གཉིས་ཆ་ལའིན་གཉིས་དེ་སྒོར་སྒོར་དེ་འདྲས་བཟོས་བཞག་རྒྱུ་ཡིན་ནའི་འདྲ། གྲུ་བཞི་བཟོས་བཞག་རྒྱུ་ཡིན་ནའི་འདྲ། དེ་ཚོའི་རིགས་དེ་ཚོ་ཁྱེད་རང་ཚོས་གཏུབ་པའི་སྐབས་སུ་ལ་ཡ་ག་དུས་ཡིན་པ་ཡིན་ནའི་ག་རེ་བྱེད་ལབ་ན། གཏུབ་ཀྱོག་བྱོས་རོགས། Eraser Tool དེ་གི་སུབ་ཀྱོག་དེ་ག་རེ་བྱེད་ལབ་ན་ཐིག་མཐུད་བྱས་སུབ་འགྲོ་གི་རེད་མ་གཏོགས་ཀྱི་ད་ལྟ་འདི་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད་ཞེས་ཅིག་ཞུ་ཡ་ཡིན་རོགས། སོང་ཙང་རྣམ་པ་ཚོ་གི་ག་དུས་ནས་དཔེར་ན་ཆ་བཞག་པ་ཡིན་ན་ད་ངས་ད་ལྟ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ཨོ་ཁེ། ངས་འདི་འདྲའི་འདྲ་བོ་ཅིག་བཞག་པ་ཡིན་ན་འདུག་སུབ་ད་ར་ཨ་ནི་གཞི་ནས་སྙིང་རྗེ་པོ་ཡོད་རེད་ཡང་དེ། དེ་འདྲའི་འདྲ་བོ་ཅིག་སུབ་པ་ཡིན་ན་ཡང་ང་ཚོ་རི་མོའི་སྒང་ལ་བེད་སྤྱོད་ཡོད་རེད་རོ། དེ་འདྲའི་འདྲ་བོ་ཅིག་སུབ་སྟངས་གཅིག་ཡོད་རེད། ཨ་ནི་འདི་དུས་སྐབས་སུ་ལ་ག་རེ་བྱེད་ལབ་ན། ཐིག་གཉིས་དེ་མཐུད་ཀྱོག་ག་དུས་ཡིན་པ་ནས་path ལོགས་ཀ་ལོགས་ཀ་བཟོ་གི་མི་འདུག་ཟེར་བ། path དེ་ཁ་ཕྱེ་ས་དེ་གཞུག་གུ་དེ་ལ་ཡང་སྒོ་རྒྱག་རྒྱུ་གཅིག་དེ་end གཅིག་བྱས་བཞག་རྒྱུ་དེ་གཉིས་གཉིས་མཐུད་བཞག་རྒྱུ་གཅིག་མ་གཏོགས་ཀྱི་ཁོ་རང་དོ་བདག་ལོགས་ཀ་ལོགས་ཀ་དེ་འདྲས་མར་བཟོ་གི་མི་འདུག་དེ་ནང་བཞིན་བཟོ་གི་མི་འདུག་ཟེར་གྱི་ཡོད་རེད་ར། ད་དེ་ཡིན་དུས་ཙམ་པ་ཁོ་རང་འདྲ་བོ་བྱས་ན་དེ། ཁོ་རང་འདྲ་བོ་བྱས་ན་ང་ཚོ་དེ་ལ་བལྟས་པ་ཡིན་ན་དེ། དེ་ནས་འགོ་བཙུགས་ཀྱི་ཡོད་པ་ཡིན་ན། དེ་ནས་མཐུད་བཞག་ཡོད་རེད། དེ་ནས་རི་མོ་གཅིག་སྒོར་སྒོར་གཅིག་ཆགས་རེད། དེ་འདྲ་བོ་བྱས་པ་ཡིན་ན་ཁ་ཐུག་སྒོར་སྒོར་གཅིག་དེ་ག་རེ་ཆགས་ལབ་ན་ཁོ་རང་དེ་ནས་དེ་བར་དུ་གཏུབ་བཞག་རེད། དེ་གཉིས་གཉིས་ཀྱི་བར་དུ་ཁྱད་པར་འདི་ཡོད་རེད་ཞེས་ཅིག་ཞུ་ཡ་ཡིན། དེ་གཅིག་ཆགས་བསྡད་ཀྱི་འདུག་ད། འོ་ཡ། ད་ང་ཚོ་ག་རེ་ཡིན་ལབ་ན་དེ་རྗེས་ལ་ཡ་ད་ལྟ་scissor དེ་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་scissor སྒང་ལ་ཡ་སྐད་ཆ་བཤད་དུས་ཙམ་པ་scissor ཟེར་དེ་ག་རེ་ལབ་ན། path ཆུང་ཆུང་གཅིག་གཅིག་གཅིག་དེ་འདྲས་གཏུབ་ཡ་འདྲ་བོ་ཅིག་རེད་མ་གཏོགས་ཀྱི་ཡང་ང་ཚོ་གི་starting anchor point དང་པོ་དེ་ནས་བྱས་ནས་ཡང་གཞུག་གུ་བར་དུ་གཏུབ་ཀྱི་ཡིན་ལབ་ཡ་དེ་འདྲས་ཡང་ཡོད་མ་རེད་ཟེར་བྱས་དང་པོ་དེ་གཅིག་ལབ་ཡ་རེད་བ། ད་དེ་མ་བྱེད་གོང་ལ་ཡང་ཨ་ནི་དང་པོ་ཉིད་ལ་ང་ག་རེ་བྱེད་ཡིན་ལབ་ན་circle གཉིས་ཤིག་བྲིས་ཀྱི་ཡིན་རེད་བ། སྒོར་སྒོར་གཉིས། ད་ངས་དཔེར་ན་ཆ་བཞག་པ་ཡིན་ན་སྒོར་སྒོར་དེ་ནས་འདུག་སེ་བྱས། སྒོར་སྒོར་ང་ཚོ་སྒོར་སྒོར་སྒོར་རྐྱང་དགོས་ཡོད་པ་ཡིན་ན་ང་ཚོ་shift མནན་བྱས་ཡང་སྒོར་སྒོར་འདུག་སེ་བྲིས་ཡ་བྱས་རེད་བ། ད་དེ་ལ་ཡང་ཁྱེད་རང་གི་stroke དེ་ཏོག་ཙམ་ཆེར་བཏང་གི་ཡོད་པ་ཡིན་ན་ང་དེ་ནས་ཏོག་ཙམ་ཆེར་བཏང་གི་ཡིན་ད་ཟེར་བ། རྒྱས་འདྲ་བོ་དེ་འདྲས་འདྲ་བོ་ཅིག་བཞག་གི་ཡིན་ཟེར་བ། དེ་འདྲས་འདྲ་བོ་ཅིག་བྱས། ད་དེའི་རྗེས་ལ་ཡང་ང་ག་རེ་ཡིན་ལབ་ན་དེ་duplicate གཅིག་ལེན་གྱི་ཡིན་ད་ཟེར་བ། ཕར་ཕྱོགས་དེ་ལ་ཡང་ག་རེ་བྱས་ལབ་ན་ང་ད་ལྟ་scissor དང་path eraser དང་scissor གཉིས་བར་ལ་ཡང་ཁྱད་པར་ཏོག་ཙམ་ཅིག་སྟོན་གྱི་ཡིན་རེད་བ། འདུག་སེ་བྱས། ཨ་ནི་ང་ཚོ་གི་ཁོ་རང་ད་ལྟ་འདི་འདུག་སེ་ཡོད་རེད་བ། A བྱས། དེ་ནས་ང་ཚོ་གི་འདི་འདུག་སེ་ལེན་པ་བྱས། འདི་འདྲའི་འདྲ་བོ་ཅིག་ཤར་བ། ད་གལ་སྲིད་རྣམ་པ་ཚོ་གི་ད་ལྟ་འདི་འདྲ་བོ་ཡིན་པ་ན་ངེད་ཀྱི་ད་ལྟ་དེ་མདུན་ངོས་དེ་ལ་ཡ་ད་ལྟ་ཤོག་དཀར་པོ་ཞིག་འདུག་བ། དེ་ལ་ཡ་ང་ཚོ་ག་རེ་ལབ་ཡོད་ལབ་ན་artboard ལབ་ཀྱི་ཡོད་རེད་ར། artboard། གལ་སྲིད་རྣམ་པ་ཚོས་ཀྱི་artboard དེ་ཁྱེད་རང་ཚོ་སྒོར་སྒོར་ཆེ་དྲགས་བྱས་ཡང་ལས་ཀ་ཁ་ཐུག་ཁ་ཐུག་དེ་འདྲ་བྱེད་དགོས་དབང་བཏང་པ་ཡིན་ན་ཁྱེད་རང་ཚོ་གི་artboard དེ་ཆུང་བཏང་ནའི་འགྲིག་གི་ཡོད་རེད། ཡང་མིན་ན་ཆེར་བཏང་ནའི་འགྲིག་གི་ཡོད་རེད། དེའི་འོག་ལ་ཡ་Shift O ལབ་ཡ་ཅིག་ཡོད་རེད། Shift O མནན་པ་ཡིན་ན་ད་ལྟ་artboard དེ་སླེབས་འགྲོ་གི་རེད། རྣམ་པ་ཚོ་གི་ཡང་artboard དེ་འདི་ནས་ཆེར་བཏང་བཞག་ནའི་འགྲིག་གི་ཡོད་རེད་ད་ལབ་ཡ་རེད་བ། དེ་གཅིག་ཡོད་རེད། འདུག་བྱས་བྱས་རྣམ་པ་ཚོས་ཆེར་བཏང་བཞག་ནའི་འགྲིག་གི་ཡོད་རེད་བ། འདི་བར་དུ་འགྲིག་སོང་ན་ཨོ་ཁེ་བྱས། ད་ང་ཚོ་ད་ལྟའི་གི་སྒོར་སྒོར་དང་པོ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ངས་དེ་གཅིག་བཞག་གི་ཡིན་རེད་བ། སྒོར་སྒོར་དེ་གཅིག་བྱས། དེ་ནས་ངེད་ཀྱི་སྒོར་སྒོར་དེ་གཅིག་བྱས། ད་ག་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་ང་སྒོར་སྒོར་ག་རེ་བྱེད་ཀྱི་ཡིན་ལབ་ན་སྒོར་སྒོར་གཞན་པ་དེ་འདྲ་ཡང་ང་གཉིས་ཅིག་ཡང་བསྐྱར་བཤུ་གི་ཡིན་རེད་བ། ང་ཚོ་གི་path eraser, scissor, knife། དེ་ནས་ང་ཚོ་གི་དེའི་རྗེས་ལ་ཡ་ད་ལྟ་ག་རེ་ཡོད་རེད་ལབ་ན། eraser དེ་གའི་བཞི་ཆར་གྱི་ང་ཚོ་རེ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 ་ཁྱད་པར་བསྡུར་གྱི་ཡིན་ད་རེད་བ། དེ་བྱས་ངས་གཉིས་ཆ་selection བྱས་Alt བྱེད་ཀྱི་ཡིན་རེད་བ། འོ་ལགས། ད་ང་འདི་འདྲའི་ཡོད་དུས་ཙམ་པ་ལ་ཡ། ད་ང་ཚོ་གི་ངས་དང་པོ་འདི་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ང་ཚོ་ནམ་རྒྱུན་གྱི་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ངེད་ཀྱིས་ད་ལྟ་Eraser Path Tool འདི་བདམས་པའི་སྐབས་སུ་ལ་ཡ་ངས་འདི་ནས་འདི་གམ་སུ་གུ་དུ་བསུབ་ཀྱི་ཡིན་ལབ་སྟེ། དུ་བསུབ་ཀྱི་ཡིན་ལབ་དུས་ཙམ་པ་དེ་འདྲའི་འདྲ་བོ་ཅིག་བསུབ་རེད། དེ་ལ་ཡ་ང་གི་Arrow Heading མགོ་དེ་ལ་ཡ་ངེད་ཀྱིས་རི་མོ་དེ་འདྲའི་ཅིག་སྤྲད་ཀྱི་ཡིན་ད་ཟེར་བ། གཞུག་གུ་དེ་ལ་ཡ་ང་གིས་Bullet Point ཡོད་རྒྱུ་གི་རི་མོ་དེ་འདྲའི་ཅིག་སྤྲད་ཀྱི་ཡིན་ད་ཟེར་བྱས་ངས་དེ་འདྲའི་ཅིག་སྤྲད་པ་བྱས། དེ་འདྲའི་ཞིག་སྤྲད་ཀྱི་ཡིན་ད་ལབ་རེད་བ། ད་གལ་སྲིད་འདི་ཚོ་ཡང་ཁྱེད་རང་ཚོ་གིས་ཆེ་དྲགས་ཡ་དང་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་ང་ཚོ་གིས་དེ་ནས་ཆུང་བཏང་བཞག་ནས་འགྲིག་གི་ཡོད་རེད་བ། ང་ཚོ་ཁ་སང་ད་གིན་གྱི་སྔོན་གྱི་སློབ་ཚན་དེ་ནང་ང་ཚོ་སྦྱངས་ཡོད་རེད་བ། འདི་50་འདྲ་བོ་ཅིག་བཟོས་ཤག་ད་ར་ཨ་ནི་དཀའ་ངལ་ཡོད་མ་རེད་ཞེས་ཅིག་ཞུ་ཡིན་ཏེ་དེ་འདྲའི་འདྲ་བོ་ཅིག་བཟོས། ད་ང་ཚོ་གིས་དེའི་རྗེས་ལ་ཡང་ང་ཚོ་གིས་དེ་ལ་ཡང་ང་ཚོ་སི་ཛར་ལབ་ཡ་དེ་ང་ཚོ་ག་འདྲས་ཡོད་རེད་པས་ཟེར་བ། སི་ཛར་ཟེར་དུས་ཙམ་པ་ལ་ཡ་ད་ངས་འདི་འདྲས་བདམས་བྱས་སི་ཛར་གྱིས་འདུག་སེ་བྱས་ང་ཚོ་གིས་དེ་ནས་འདི་གམ་ནས་འདུག་སེ་མར་འཐེན་པ་ཡིན་ན། ད་ང་ཚོ་ག་རེ་བྱེད་ཀྱི་རེད་པས་ཟེར་ཡ་འདུག་སེ་ཀི་ལིག་ཞུས་པ་ཡིན་ན་ད་ལྟ་པོར་ཤན་འདི་ནས་བྱས་ནས་དེ་ལྟ་ཨ་རྣམ་པ་ཚོས་གཟིགས་པ་ཡིན་ན། དེའི་གི་ཟུར་འདི་ནས་བྱས་ནས་འདི་ནས་འདི་བར་དུ་ལ་ཡ་ཁོ་རང་གིས་གཏུབ་བཞག་ཡོད་རེད་དེ། འདུག་སེ་གཏུབ་བཞག་ཡོད་རེད་ཞེས་ཅིག་ཞུ་ཡིན་རེད་བ། དེ་གཏུབ་ཚར་བའི་རྗེས་ལ་ཡང་རྣམ་པ་ཚོས་ཡང་བསྐྱར་ངས་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་བྱས་བྱས་ཏེ། དེ་ནས་ཁོ་རང་གིས་ད་ལྟའི་གི་ཨེ་རོ་བྱོས་རེད་བ། དེ་ཆ་ཚང་གཅིག་དེ་དེ་ལས་ཆུང་ཆུང་ཞིག་ལྷག་བསྡད་འདུག་བ། དེ་འདུག་སེ་བྱས། དེ་ལ་ཡང་ངས་དེ་གའི་ཆ་ཚང་བདམས་ཀྱི་ཡིན། དེ་ལ་ཡང་ཡང་བསྐྱར་ང་ཧེ་ཌིང་དང་། དེའི་འོག་དེ་ལ་ཡང་བུ་ལེཊ་པོའིནཊ་དེ་དེ་གཉིས་གཉིས་འདུག་སེ་སྤྲད་ཀྱི་ཡིན་ད། འདུག་སེ་བཞག་པ་རེད་རེད་བ། དེ་གཉིས་བཞག་དེ་ལ་ཡང་ང་ག་རེ་བྱེད་ཀྱི་ལབ་ན་ཨ་ནི་བརྒྱ་ཆ་དེ་ཨ་ནི་པར་སེན་ཊེཇ་50་སྤྲད་པ་བྱས། ད་ག་ནང་བཞིན་དེ་ལ་ང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་ང་50་སྤྲད་ཀྱི་ཡིན་ད་ཟེར་བ། དེ་འདྲས་གཅིག་ཡོད་རེད། ད་དེ་གས་ཡོད་དུས་ཙམ་པ་ལ་ཡ་ད་ངེད་ཀྱིས་དེའི་ནང་ལོགས་ལ་ཡ་ང་ཚོ་སི་ཛར་གྱི་དོན་དག་ག་རེ་བྱེད་ཡ་ཡོད་ལབ་ཡིན་ན་རྣམ་པ་ཚོས་ང་དེ་ནས་དེ་ལ་ཡ་གཅིག་གཏུབ་ཀྱི་ཡིན་ལབ་ཡིན་ན་དེ་ལ་འདུག་སེ་གཅིག་གཅིག་ཞུས་བཞག་ད་དེ། ཁོ་རང་ཁོ་རང་ལོགས་ཀ་གཅིག་ཆགས་བསྡད་ཡོད་རེད། འདུག་སེ་བྱས་སྡེ་ཚན་གཅིག་ཆགས་ཡོད་རེད་ཁོ་རང་། རེད་བ། དེ་ལོགས་ཀ་གཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཡང་བསྐྱར་སི་ཛར་གྱིས་ཁྱེད་རང་གིས་དེ་ནས་ཞུ་གི་ཡིན་ལབ་པ་ཡིན་ན། ཡང་དེ་ལས་ལོགས་ཀ་གཅིག་ཆགས་ཡོད་རེད་ཟེར་བྱས་ཏེ་ཁོ་རང་དོ་བདག་ལོགས་ཀ་ལོགས་ཀ་གཅིག་ཆགས་ཡོད་རེད་བ། ད་སི་ཛར་དང་Path Eraser གྱི་ལས་ཀ་ཞིག་འདུག་བ། དེ་གཉིས་གཉིས་སྤྱིར་བཏང་ཏིས་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་རེད་བ། དེ་ནས་ང་ཚོ་Path Eraser སྒང་ལ་ང་ཚོ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལ་ཡ། གཟིགས་ན་ཨ་རྣམ་པ་ཚོ་ངེད་ཀྱིས་ད་ལྟ་འདི་སེ་ལེག་ཤན་བྱེད་ཀྱི་ཡིན་རེད་བ། རང་འཇགས་བདམས། ངེད་ཀྱིས་Path Eraser Tool དེ་གིས་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། འདུག་སེ་བྱས། ངས་དེ་ནས་དེ་ལ་ཡ་གཅིག་གཏུབ་ཡིན་ད། དེ། དེ་ནས་འདུག་སེ་བྱས་ཕྱིན། ང་དེ་ནས་གཏུབ་ཡིན་ད་ལབ་རེད་དེ། Path Eraser Tool དེ་ཡང་ཁོ་རང་གི་འགྲོ་སྟངས་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་བ། སོང་ཙང་ད་འདི་གཉིས་གཉིས་དེ་ག་རེ་ལབ་ན་སྤྱིར་བཏང་གི་ང་ཚོ་གི་སི་ཛར་འདི་སེག་མེན་ཊི་སེག་མེན་ཊི་དུམ་བུ་དུམ་བུ་གཏུབ་ཡ། Path Eraser འདི་ཁྱེད་རང་གིས་ག་རིམ་རིང་ལོས་ག་ཚད་གཏུབ་ཡིན་ནའི་སོ་སོའི་འདོད་པ་ཡོད་རྒྱུ་ཅིག་དེ་འདྲས་ཅིག་ཡོད་རེད་ཞེས་ཅིག་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡང་ང་ཚོ་ག་རེ་རེད་འདུག་ལབ་ན་Knife Tool རེད་བ། ད་Knife Tool གི་ཡང་ང་ཚོ་ཁྱད་པར་ལྟ་གི་ཡིན་ད་རེད་བ། འདི་Knife Tool མ་བྱེད་གོང་ལ་ཡ་རྣམ་པ་ཚོ་གི་དང་པོ་ཉིད་དེ་ལ་ཡང་ང་ག་རེ་སྟོན་གི་ཡིན་ལབ་ན། ང་ཚོ་གི་ད་གིན་སྔོན་ལ་ཡ་སྤྱིར་བཏང་འགྲོ་ཚར་བ་རེད། དེ་ལས་ཡང་བསྐྱར་ཅིག་ང་ཚོ་གི་Eraser Tool ལ་དེ་ལ་ཡ་བལྟས་པ་ཡིན་ན། Eraser Tool གིས་ཁྱེད་རང་གིས་བསུབ་པའི་སྐབས་སུ་ལ་ཡ་ག་རེ་བྱེད་ཀྱི་འདུག་ང་ཚོ་གི་ཆེར་བཏང་པ་ཡིན་ན་Square Bracket དེ་གཡས་ངོས་ཕྱོགས་ལ་ཡོད་རྒྱུ། རའིཊ་ལ་ཡོད་རེད་བ། གཡས་ངོས་ཕྱོགས་ཡོད་རྒྱུ་དེ་ནས་འདུག་བསུབ་ན་འགྲིག་གི་རེད་ད། ཡིན་པས་ནས་བསུབ་པའི་སྐབས་སུ་ལ་ཡ་ཁོ་རང་གིས་ག་རེ་བྱེད་ཀྱི་རེད། རི་མོ་གཉིས་དེ་ཡ་མཐུད་བཞག་གི་རེད་མ་གཏོགས་ཀྱི་ཁ་ལོགས་ཀ་ལོགས་ཀ་བྱེད་ཀྱི་མ་རེད། སི་ཛར་དང་Path Eraser Tool གཉིས་ཆར་གྱིས་དོ་བདག་སོ་སོ་ལོགས་ཀ་ལོགས་ཀ་བཟོས་བཞག་གི་ཡོད་རེད་ད། རེད་བ། ཨ་ནི་ང་ཚོ་གི་Eraser དང་Knife Tool འདི་གིས་ག་རེ་བྱེད་ཀྱི་རེད་པས་ལབ་ན། མཐུད་བཞག་གི་ཡོད་རེད། ཡང་མཐུད་རྒྱུ་དེ་ཡང་ལོགས་ཀ་ལོགས་ཀ་མཐུད་བཞག་རྒྱུ་ལོགས་ཀ་ལོགས་ཀ་དེ་འདྲས་ཡང་བཟོ་ཡ་ཡོད་རེད་ལབ། དཔེར་ན་ཆ་བཞག་པ་ཡིན་ན་Eraser Tool གིས་ད་གིན་ནང་བཞིན་ལས་ཀ་བྱས་པ་ནང་བཞིན་དེ་འདུག་སེ་བྱས་ལོགས་ཀ་བཟོས་ཡོད་རེད་ད་ལབ་རེད་དེ། ང་ཚོ་ད་གིན་ལྟ་ཚར་བ་རེད་པ། དེ་གཅིག་རེད། དེ་ནས་ང་ཚོ་གི་Knife Tool ལབ་ཡ་དེ་བྱས་ན་ག་འདྲས་ཡོད་རེད་པས་ལབ། Knife Tool ལབ་དུས་ཙམ་པ་ང་ཚོ་ནམ་རྒྱུན་ཁ་ལག་བཟོ་དུས་ཙམ་པ་གྲིའི་ཁ་ཐུག་འདུག་སེ་གཏུབ་ཀྱི་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རང་གིས་འདུག་སེ་བྱས་བྱས་གཏུབ་བཞག་ན་འགྲིག་གི་ཡོད་རེད། རྣམ་པ་ཚོ་དང་པོ་ཉིད་ལ་ཡ་ག་དུས་ཡིན་པ་ནས་སེ་ལེག་ཤན་བྱས་དེ་གལ་ཆེན་པོ་རེད་ད་རེད་བ། སེ་ལེག་ཤན་བྱས། དེ་ནས་ང་ཚོ་གི་Knife Tool འདི་བདམས། དེ་ནས་ང་ཚོ་གིས་འདི་བུ་གཏུབ་པ་ཡིན་ད་ཟེར་ཏེ། གཅིག་གཏུབ་རེད་བ། དེ་ནས་ང་དེ་གཏུབ་པ་ཡིན་ད་ཟེར་ཏེ་གཉིས། དེ། གསུམ། འདུག་སེ་གཏུབ་རེད། ད་གཏུབ་སྟངས་འདི་ཁོ་རང་སྤྱིར་བཏང་དེ་འདྲའི་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་འདིའི་ནང་ལོགས་ནས་དོ་བདག་སོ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 ་ཡང་ལོགས་ཀ་འཁྱེར་འགྲོ་ཡ་ཡོད་རེད། ང་དེ་ནས་འདི་བུ་དང་མཉམ་དུ་འཁྱེར་གྱི་ཡིན་ལབ་སོང་བ་དེ་འདུག་སེ་ཆགས་འགྲོ་གི་རེད་དེ། འདི་འདུག་སེ་ཆགས་འགྲོ་གི་རེད། ཁོ་རང་བྱེད་སྟངས་བྱོས་རེད་བ། ལོགས་ཀ་ལོགས་ཀ་ཆགས་སྟངས། ཡིན་པ་ཡིན་ནའི་ཁོ་རང་ག་རེ་བྱེད་དགོས་ལབ་ན། ཁོ་རང་གིས་ མཉམ་དུ་སྦྱར་བྱས་གཏུབ་ཀྱི་རེད། དེ་གཉིས་གཉིས་བར་དུ་ཁྱད་པར་ག་རེ་ཡོད་རེད་ལབ་ཡིན་ན། གཅིག་དེ་ནང་ལོགས་ནས་དེའི་བར་དུ་དེ་ནས་སྟོང་པ་བཟོ་གི་ཡོད་རེད། གཅིག་དེ་གི་སྟོང་པ་རྩ་བ་ཉིད་ནས་བཟོ་གི་མ་རེད། དོ་བདག་སོ་སོ་སྦྱར་བྱས་འདུག་སེ་ཕར་འཁྱེར་འགྲོ་གི་ཡོད་རེད། ལོགས་ཀ་ལོགས་ཀ་བཟོས་བཞག་ནའི་འགྲིག་གི་ཡོད་རེད། ཡང་ལོགས་ཀ་མ་བཟོས་བྱས་སོ་སོས་ཡང་དེའི་ནང་ལོགས་ལ་ཡང་ཚོན་དེ་འདྲས་བཏང་བཞག་ནའི་འགྲིག་གི་ཡོད་རེད་ཞེས་ཞུ་ཡིན་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་འདི་མིན་པ་བྱས་རེད་བ། ངས་ཡང་བསྐྱར་སྒོར་སྒོར་གཅིག་བྲིས། འདུག་སེ་བྱས་ང་ཚོ་སྒོར་སྒོར་གཅིག་བྲིས་ཀྱི་ཡིན་རེད་བ། ད་འདི་སྒོར་སྒོར་འདིའི་ནང་ལོགས་ལ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། ད་ལྟའི་གི་ངེད་ཀྱི་scissor tool, knife tool འདི་ང་བེད་སྤྱོད་བྱེད་ཀྱི་ཡིན་ད་ཟེར་བ། Knife tool འདི་འདུག་སེ་བྱས་ངས་འདི་ནས་གཏུབ་ཀྱི་ཡིན་ད་ཟེར་ཏེ། གཅིག་འདི། གཉིས། འདི་བར་དུ། གསུམ། འདི་ནས་མཐའ་མ་འདི་བར་དུ་ལ་བཞི། འདུག་སེ་གཏུབ་ཀྱི་ཡིན་ད་ལར། ད་ང་འདི་གའི་གཏུབ་ཚར་བ་རེད་པ། གཏུབ་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་གིས་དེ་འདུག་སེ་ཡོད་རེད་པ། ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ལ་ཡ་ང་རང་གིས་ཚོན་མདོག་གཅིག་བཏང་གི་ཡིན་ད། ག་རེ་བཏང་གི་ཡིན་པ། ད་ད་ལྟ་ངས་གཉིས་བདམས་འདུག་བ། རྣམ་པ་ཚོས་གཅིག་གཅིག་བདམས་བཞག་ནའི་འགྲིག་གི་ཡོད་རེད། ད་སྐྱོན་ཡོད་མ་རེད་ཡ། འདུག་སེ་ཕྱིན། དེ་ནས་ང་ཚོ་དེ་ལ་ཡ་ཚོན་སེར་པོ་ཞིག་བདམས་ཀྱི་ཡིན་ད། ཨོ་ཁེ་བྱས། དེ་ནས་འདིའི་འོག་ད་ག་རང་ལ་ཡ་ང་ཚོན་གཅིག་བདམས་ཀྱི་ཡིན་ད་ཟེར་བ། འདུག་སེ་ཕྱིན། དེའི་ནང་ལོགས་ནས་ཚོན་དམར་པོ་ཞིག་བདམས་ཀྱི་ཡིན་ད་ཟེར་ཏེ། འདུག་སེ་བདམས། ད་དེ་ལས་གཅིག་པ་གཅིག་རྐྱང་ཡོད་རེད། ཁོ་རང་འདུག་སེ་ཕྱིན། ཡང་བསྐྱར་ཁོ་རང་དོ་བདག་སོ་སོའི་གི་དེའི་ནང་ལོགས་ལ་ཡང་ཁྱེད་རང་གིས་ཚོན་ག་འདྲས་བླུགས་ནའི་འགྲིག་གི་རེད་རེད་བ། འགྲོ་སྟངས་གཅིག་པ་གཅིག་རྐྱང་དེ་ཁོ་རང་ལས་ལོགས་ཀ་ལོགས་ཀ་ལོགས་ཀ་འདུག་སེ་འགྲོ་ཡ་ཡོད་རེད་ཟེར་ཅིག་ཞུ་ཡིན་རེད་བ། ད་ང་ཚོ་དེ་རིང་གི་སློབ་ཚན་དང་པོ་ལྔ་པ་འདིའི་ནང་ལོགས་ལ་ཡང་ང་ཚོས་stroke འགྲོ་བཞག་རྒྱུ་འདི་གཙོ་བོ་ང་ཚོ་ཐིག་སྒང་རང་སྒང་ལ་སྐད་ཆ་བཤད་ཡོད་རེད། དེའི་རྗེས་མའི་སློབ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་གི་ད་ལྟ་pencil tool ད་ག་ནང་བཞིན་གྱི་ང་ཚོ་གི་shape tool ད་ད་ག་ནང་བཞིན་གྱི་ང་ཚོ་གི་path eraser tool, join tool དེ་གའི་ཆ་ཚང་གཅིག་བྱས། དེ་ནས་ང་ཚོ་གི་eraser དང་ཨ་ནི་knife tool, scissor tool དེ་གའི་ཆ་ཚང་སྤྱིར་བཏང་འབྲེལ་ཡོད་ག་རེ་དང་འབྲེལ་བ་ཡོད་རེད་ལབ་ན་stroke དང་ཤུགས་ཆེ་བ་གཅིག་འབྲེལ་བ་ཡོད་པ་སོང་ཙང་། དེ་རིང་གི་སློབ་ཚན་འདི་འདུག་སེ་མུ་མཐུད་ནས་འགྲོ་གི་ཡིན་ཞེས་ཅིག་ཞུ་ཡིན། ལགས་སོ། རྣམ་པ་ཚོ་བཀའ་དྲིན་ཆེ། ད་ཁྱེད་རང་ཚོ་གལ་སྲིད་མ་ཤེས་ཡ་དང་དེ་འདྲས་ཡང་བསྐྱར་དོགས་པ་ཡོད་པ་ཡིན་ན། ག་དུས་ནས་འབྲེལ་བ་བྱེད་རོགས་བྱེད། འདི་ནང་ལོགས་རེ་གཅིག་རེ་གཉིས་ཅིག་ང་ལ་ཡང་འབྲེལ་བ་བྱེད་བསྡད་ཀྱི་འདུག་ཁོང་ཚོ་གིས། ཨ་ནི་རྣམ་པ་ཚོ་གལ་སྲིད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ང་ལ་སྐད་ཆ་དྲིས་རོགས་བྱེད། ངས་གང་ཤེས་ཡ་དང་ཨ་ནི་གང་ཤེས་རྒྱུ་དང་ག་རེ་སོ་སོ་གིས་ཤེས་བཞག་རྒྱུ་དེ་ཁྱེད་རང་ཚོ་ལ་ཡང་མར་ཕུལ་བའི་ཐབས་ཤེས་བྱེད་ཀྱི་ཡིན་ཞེས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ།